ཟེར་ན་ཁྱེད་རང་དེ་བྱིས་པ་དག་ཡིག་གཞིར་བཞག་བྱས་ནས་འགྲོ་གི་རེད་བ། དེ་ནང་ལོགས་ལ་ཚིག་དེ་ལ་ག་རེ་འདུག་ཀ་བ། ཀ་ར། ཀ་ཏོ། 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 ཀ་བ་ཀ་ར། ཀ་བ་ཀ་ར་ཀ་ཏོ་ར། ཀ་ཅི། ཀ་ཅི་ཀ་མེད། ཀ་ཅི་ཀ་མེད། ཀ་རྐྱང་། ཀ་རྐྱང་ཡིན། ཨོ་དེ་འདུག་ཨ། ད་ང་ཚོ་དག་ཡིག་སྦྱང་དུས་ཙམ་པ་ལ་ཨ་ནི་ཀ་ཞེས་པ་དེ་ལ་སྒྲ་གདངས་གཅིག་པ་ཡིན་མཁན་མང་པོ་དཔེ་སླེབས་ཀྱི་མ་རེད། ང་གཉིས་གཅིག་བྲིས་ག་སྒྲ་གདངས་གཅིག་པ་ཡིན་མཁན་དེ་འདྲས་དཔེར་ན་ཀ་སླེབས་ཀྱི་ར། ཀ་ད་འོ་ར་ཀ་ད་ཀ། ཨོ་ཁེ་རེད་རེད་རེད། ར་ཀ་ད་ཀ། ས་ཀ་ད་ཀ། རེད་བ། ཨ་ནི་ལ་ཀ་ད་ཀ། ད་འོ་ཀ་ཀ། བ་འོ་ཀ་ཀ། ཨ་འདྲས་སླེབས་ཀྱི་ར། མ་འོ་ཀ་ཀ། ཡོད་མ་རེད། བ་འོ་ཀ་ཀ། ད་འདི་འདྲས་བྱས་ནས་མང་པོ་སླེབས་སོང་། འོ་འདི་འདྲས་མང་པོ་སླེབས་པའི་ནང་ལོགས་ནས་ཨ་ནི་དག་ཆ་དེ་གས་དེ་ག་འདྲས་ག་འདྲས་རེད། འོ་དེ་དག་ཡིག་ནང་ལོགས་དེ་སྦྱང་དགོས་རེད། སྒྲ་གདངས་གཅིག་པ་གཅིག་མང་ཆེ་བ་འདྲ་བོ་འདྲ་བོ་སླེབས་ཀྱི་ཡོད་རེད་བ། འོ་དེའི་ནང་ལོགས་ནས་དེ་རིང་ང་གཉིས་དུམ་བུ་དང་པོ་དེ་ག་རེ་སྦྱང་གི་རེད་ལབ་ན། ཀ་ཀ་གཅིག་པོ་ཡོད་རྒྱུ་ཞིག་འདུག་བ། ཀ་གཅིག་པོ་ཡོད་རྒྱུ་ཞིག་ཀ་བ། ཀ་ར། ཀ་ར། ཀ་ཏོ་ར། ཀ་ཅི། ཀ་ཏོ་ར། ཀ་ཅི། ཀ་མེད། ཨོ། དེ་གས་དེ་སྦྱང་ཡ་རེད་ད་ང་གཉིས། རེད་བ། འགྲིག་སོང་། ད་དེ་འདྲས་སྦྱངས་པ་བྱས་པ་ལ་ཡི་གེ་ག་འདྲས་ཅིག་སྦྱང་གི་ཡིན་ནའི་ཁྱེད་རང་ལ་ཐབས་ལམ་ཅིག་ག་རེ་དགོས། ཐབས་ལམ་ཅིག་ཡོད་རེད། ཐབས་ལམ་དེ་ག་རེ་རེད་ལབ་ན་དེ་རིང་ངས་ཁྱེད་རང་དེ་རིང་ཐབས་ལམ་དེ་ལབ་གི་རེད་ད། ཨོ་ཁེ། འདིར། ད་ཁྱེད་རང་གིས་དང་པོ་ཁ་ནས་ལབ་རྗེས་ལ་བྲིས་དེ་ནང་ལ་བྲིས་ཡ་རེད་ད། ད་ཀ་ལབ་ཡ་དེ་གཅིག་གི་འདུག་བ། ད་དེ་དང་མཉམ་དུ་ལ་བེད་སྤྱོད་ཞིག་བྱེད་ད། ཀ། ཀ་བ། ཀ་བ། རེད་ས། ཀ་བ། ཨ་ནི་ཀ། ཀ་ར། ཀ་ར། ཀ་ར་ལབ་ན་ག་ལབ་དགོས་རེད། ཀ་ར་ནི་བྱེ་མ་ཀ་ར་གི་ཀ་ར། ཨོ་བྱེ་མ་ཀ་ར་གི་ཀ་ར། ཀ། ཀ་བ། ཀ་ར་བྱེད། ཨ་ནི་ད་ནི་གཞན་པ་ཅིག་ལབ་ད་ཀ་གི། ལབ་ཤིག་ཀ་བ་བྱེད། ཀ་ར་བྱེད། ཀ་ན། ཨ་ནི། ཨ་ནི་ད་གིན་ཕ་གི་འདི་ནང་ལ་ག་རེ་ཀ་ཏོ། ཀ་ཏོ། ཀ་ཏོ་ར། ཀ་ཏོ་ར། ཀ་ཏོ་ར་ཟེར་ན། དེ་ང་ཚོ་འདི་ཨ་ནི་གཞོང་པ་ཡོད་པ། ང་ཚོ་གཞོང་པ་གཞོང་པ་འདི་འདྲ་ལ་ཀ་ཏོ་ར་ཟེར་གོ་ར། ཨོ་ཀ་ཏོ་ར་བྱེད། ཨ་ནི་གཞན་པ་ག་རེ་ཡོད་རེད་ད། ཨ་ནི་ངས་ཀྱིས་ཁྱེད་རང་ལ་གཅིག་ལབ་གོ། ཡ། ཁྱེད་རང་ལབ་ད་དང་པོ། ཀ་བ་ཀ་ར་ཀ་ཏོ་ར། ཨ་ནི། ཨ་ནི། ཀ་མེད་30ལབ་ཡ་ཅིག་ཡོད་རེད། ཀ་མེད་30། ཀ་ནས་ཨ་བར་དུ། ཨོ་ཡོད་རེད། ཀ་ནས་ཨ་བར་དུ། ཀ་ནས་ཨ་བར་དུ་ཆ་ཚང་ལ་ག་རེ་ལབ་ཀྱི་རེད། ཀ་མེད་30ལབ་ཀྱི་རེད། ཀ་མེད་30། ཀ་མེད་30། ཨོ་ཡ། ཀ་མེད་30གི་དག་ཆ་ག་རེ། ཀ། མ། ཀ། མ། ཀ། ག་རེ་དག་ཆ་ཁྱེད་རང་ལ། མ་འགྲེང་བུ་མེ་ད། མ་འགྲེང་བུ་མ་དང་མེ་གཅིག་པོ། ཀ་མེད། མ་དང་མེ་གཅིག་པོ། ཀ་མེད། མ་དང་མེ། ཀ་མེད། ས་ཞབས་ཀྱུ་སུ་མ་སུམ། བའོ་ཅ་ཞབས་ཀྱུ་བཅུ། ཨོ་དཔེ་ཡག་པོ་ལ། 30དག་ཆ་དཔེ་ཡག་པོ་ལ། ཀ་མེད་30ཟེར་ཡ་ཅིག་ཡོད་ར། འོ་འདི་ལ་ཀ་མ་དང་མེ་བྱས། ད་ཨ་ནི་ང་ལས་ཀ་འདི་མ་བྱེད་ཀ་མེད་ཡིན་ལབ་ཀྱི་རེད། ཨོ་ཀ་མེད། དེ་རིང་ལ་མ་འགྲོ་ཀ་མེད་རེད་ཟེར། འོ་འདི་ཀ་མེད་དེ་དག་ཆ་ག་རེ། ཀ། མ། ཀ། མ། མ་འགྲེང་བུ་མེ། མ་འགྲེང་བུ་མེ་དང་མེད། ད་ལས་ཀ་འདི་མ་བྱེད་ཀ་མེད་ཡིན་ལབ་ཀྱི་འདུག་ད་འདི་ལ་ཐབས་ཤེས་གཞན་པ་ཡོད་མ་རེད། ལས་ཀ་འདི་མ་བྱེད་ཀ་མེད་ཡིན་ལབ་ཡ་གི། ཨ་ནི་ཀ་མེད་དེ་ལ་མ་འགྲེང་བུ་མེ་དང་མེད་བྱས། དེ་བྱས། ཨ་ཡ་དེ་རེད། ད་དེའི་གཞུག་གུ་དེ་ལ་ཀ་ལ་ཀ་རྩོམ་ལབ་ཡ་ཅིག་གོ་མྱོང་འདུག་གས། ཀ་རྩོམ། ཀ་རྩོམ་ལབ་ན་ཨ་ནི་རྩོམ་བྲིས་དུས་སྐབས་རྗེས་མ་ཀ་ཁ་ག་ང་ཆ་ཚང་མཉམ་དུ་སླེབས་ཡ་གི་རྩོམ་བྲིས་ཡ་ཅིག་ཡོད་རེད། འོ་དེའི་མིང་ལ་ཀ་རྩོམ་ཟེར། དཔེར་ན་ངས་ཁྱེད་རང་ལ་ལབ་དགོས་རེད་བ། ཨ་ནི་ཀ་ཁ་སྦྱང་དགོས་བསམ་ནས་དེ་ཡ། ཁྱེད་རང་ཁ་ནས་ངས་ལབ་ཡ་དེ་ཁ་ནས་རྗེས་ཟློས་བྱེད་ཨ། ཀ་ཁ་སྦྱང་དགོས་བསམ་ནས། ཀ་ཁ་སྦྱང་དགོས་བསམ་ནས། ཁ་སང་སློབ་གྲྭ་འགྲོ་ཡིན། ཁ་སང་སློབ་གྲྭ་ཕྱིན་ཡིན། ཁ་སང་སློབ་གྲྭ་ཕྱིན་ཡིན། ག་ཚོད་ག་ཚོད་འབད་བརྩོན་བྱས་ན་བྱས་ཀྱང་། ག་ཚོད་འབད་བརྩོན་བྱས་ཀྱང་། ང་ཡིས་གསལ་པོ་མ་ཤེས། ང་ཡིས་གསལ་པོ་མ་ཤེས། འོ་དེ་གི་ཡི་གེ་མགོ་ཚང་མ་ག་རེ་བཞག་ཀ་ཁ་ག་ང་ཆ་མ་ཟད། འོ་དེ་གི་དེ་འདྲས་བྱས་ནས་རྩོམ་བྲིས་ཡ་དེ་ལ་རྩོམ་དེ་གི་མིང་ལ་ཀ་རྩོམ་ཟེར། རེད་སོང་། ཀ་རྩོམ་བྲི་དགོས་བསམ་ནས་ཁ་སང་དེབ་ཅིག་ཉོས་ཡིན། ཨ་ནི་ག་ཚོད་བྲི་ཁ་བྱས་ཀྱང་ང་ཡིས་ཤེས་ས་མི་འདུག་ཟེར་ཡ་འདྲ་བོ་རེད་བ། ཡང་མིན་ན་ཀ་ཁ་སྦྱང་དགོས་བསམ་ནས་ཁ་སང་སློབ་གྲྭ་ཕྱིན་ཡིན། ཨ་ནི་རྦད་དེ་ཨ་ནི་ག་ཚོད་འབད་བརྩོན་བྱས་ཀྱང་ཨ་ནི་ང་ཡི་བསམ་དོན་མ་འགྲུབ་ཟེར་ཡ་འདྲ་བོ། འོ་དེ་འདྲས་བྱས་ནས་ལབ་ཡོང་དུས་དེ་ལ་ཀ་རྩོམ་ཟེར། ད་འགྲིག་སོང་། འོ་འདི་གས་འདི་ད་ཁྱེད་རང་གིས་འདི་རྗེས་ལ་ངས་ཁྱེད་རང་འདི་མར་ཕབ་དགོས་རེད། དེ། ཀ་ཟེར་འདི་གི་མཉམ་དུ་ལ་ནི་ག་རེ་ག་རེ་སླེབས་སོང་། ད་ཁྱེད་རང་ཀློག་དང་། ཀ། ཀ་བ། ཀ། ཀ་བ་ཀ་བ། ཀ། ཀ་ར། ཀ་ར། ཀ་ཏོ་ར། ཀ། ཀ་མེ། ཀ། ཀ་མེ། ཀ། ཀ་རྩོམ། ཨོ་ཡ། ད་ཀ་ཀ་བ་ཟེར་ན་ག་རེ་ཟེར་དགོས་རེད། ཀ་བ་ཟེར་ན། ཁང་པའི་ཀ་བ། ཁང་པའི་ཀ་བ། ཨོ་ཡ། གདུང་མ་ཡར་འདེགས་མཁན་དེ་ལ་ཀ་བ་བྱས། ཀ་ར་ཟེར་དུས། བྱེ་མ་ཀ་ར་གི་ཀ་ར། བྱེ་མ་ཀ་ར་ཀ་ར་བྱས། ཀ་ཏོ་ར་ཟེར་ན། ཀ་ཏོ་ར་ར་ན་འདི། གཞོང་པ་དེ་ལ། གཞོང་པ། ཨོ་གཞོང་པ་དེ་ལ་ཀ་ཏོ་ར། ཨ་ནི་ཀ་མད་ཟེར་ན། ཀ་མད་ཟེར་ན་ཀ་མད་30་འདི་གི་ཀ་མད། ཀ་མད་30་གི་ཀ་མད། ཀ་མད་འགྲེང་བུ་ཡོད་པ་དེ་ལ་ཀ་མད་ཟེར་ན་ག་རེ་ཟེར། ཀ་མད་ལབ་ན། ལས་ཀ་འདི་ཀ་མད་རེད་ལབ་ཡ་གི་འདུག་ཀ་མད་ཅིག་འདུག་འོ་དེ་རེད་ཀ་མད། ལས་ཀ་འདི་མ་བྱེད་ཀ་མེད་རེད་ཤག་ཟེར་ཀ་མད་རེད། ཨོ་ཁེ། ཀ་རྩོམ་ཟེར་ན། ཀ་རྩོམ་ལབ་ན་ཀ་ནས་མར་འགོ་བཙུགས་ནས་ཨ་ནི་རྩོམ་འབྲི་ཡ་འདི་ལ་ཨ་ནི་ཀ་རྩོམ་ལབ་རེད། ཀ་རྩོམ་ཟེར། འོ་དེ་རེད། ད་འདི་ང་ནི་ཀ་གི་རྐང་གི་ཀ་དེ་མགོ་ལ་སླེབས་མཁན་དེ་འདྲ་རེད། ད་འདི་ག་རེ་ཆགས་སོང་། དང་པོ་ཀ་དེ་སྔོན་ལ་སླེབས་མཁན་ཆགས་སོང་། ཀ་ཀ་བ་ཀ་ཀ་ར་ཀ་ཀ་ཏོ་ར་ཀ་ཀ་མད་ཀ་ཀ་མེད་ཀ་ཀ་རྩོམ་ཟེར་བྱས་ནས་སླེབས་སོང་། ད་གཉིས་པ་དེ་ག་རེ་སྦྱང་གི་རེད་ལབ་ན། ད་དེ་དཀའ་ལས་ཁག་པ་དེ་དང་། ཀ་དེ་གཞུག་གུ་སླེབས་མཁན་ཟེར་བ་རེད། ཀ་དེ་གཞུག་གུ་སླེབས་མཁན། དཔེར་ན་ངས་ཁྱེད་རང་ལ་དཔེ་མཚོན་ཅིག་ལབ་ག་ཨ་ནི་ནམ་དུས་བཞི་ལབ་ད། ནམ་དུས་བཞི་ཡི་ནང་ལོགས་ནས། ནམ་དུས་བཞི། དཔྱིད་ཀ། དཔྱིད་ཀ་དབྱར་ཁ་སྟོན་ཁ་དགུན་ཁ། ཨོ་ཡ། དེ་འདྲའི་ལབ་འོང་དུས་ཙམ་པ་ལ་དཔྱིད་ཀ་ལབ་མི་འདུག་ཨོ་ཡ། དེ་འདྲའི་ལབ་འོང་དུས་དཔྱིད་ཀ་ལབ་མི་འདུག་ཨོ་དེ་ལ་དཔྱིད་ཀ་ལབ་སང་ཀ་དེ་འོག་ལ་སླེབས་མ་ཟད། ད་གིན་ཡིན་ན་ཀ་དེ་སྔོན་ལ་སླེབས་ཡོད་བ། ད་འོག་ལ་སླེབས་རྒྱུ་རྐྱེན་ངན་བཟོས་བ། ཁྱེད་རང་ལབ་ཡ་དུས་ཁྱེད་རང་ཁ་ནས་དྲན་ན་ལབ་དེ་ཁ་ས་རེད། སེམས་ནས་དྲན་ན་ལབ་ད། དཔྱིད་ཀ་ཨ་ནི། ཨ་ནི་ཨིན་ཇི་སྐད་ཀྱི། ད་འདི་ཚོ་ལ་ལྟོས་དང་སྟོན་ཁ་ལབ་ཀྱི་རེད། སྟོན་ཀ་ལབ་ཀྱི་ཡོད། སྟོན་ཁ་ལབ་ཀྱི་ཡོད། ཁ། ཁ། དབྱར་ཁ། སྟོན་ཁ། དགུན་ཁ། དཔྱིད་ཀ། རེད་བ། དཔྱིད་ཀ་ཆགས་སོང་། ད་ཨ་ནི་གང་ཚང་གི་ལྡོག་ཕྱོགས་དེ་ག་རེད། ཡོང་ཆ་ཚང་གི་ལྡོག་ཕྱོགས། ལྡོག་ཕྱོགས་དེ། ཨིན་ཇི། ཆ་ཚང་བ་མ་ཡིན་པ། ཉི་མ་གཅིག་ཉི་མ། ཆ་ཚང་བ་མ་ཡིན་པ་ག་ཅི་ལྡོག་ཕྱོགས་དེ། དཔེར་ན། ཕུལ། ཕུལ། ཨིན་ཇི་སྐད་ཀྱི་ཕུལ་བྱས། ཕུལ་གྱི་ལྡོག་ཕྱོགས་དེ། ཧཱཕ། ཧཱཕ། ཧཱཕ་ལ་བོད་སྐད་ནང་ག་ལབ་ཀྱི་རེད། ཕྱེད་ཀ། ཨོ་ཡ། ཕྱེད་ཀ་དག་ཆ་ལབ་ད། ཨོ། ཕྱེད་ཀ་གི་དག་ཆ། ཕ་ཡ་བཏགས་ཕྱ་དང་ཕྱེད། ཕ་ཡ་བཏགས་ཕྱ་དང་ཕྱེད་དང་ཕྱེད་ཀ། ཕྱེད་ཀ། ཕྱེད་ཀ། ཨོ་དེ། དེ་ཡང་ཀ་ཅིག་སླེབས་མ་ཟད། ཕྱེད་ཀ། ཏག་ཏག་སླེབས་སོང་། ཕྱེད་ཀ་བྱས། ད་དེའི་གཞུག་གུ་དེ་ལ་ཡང་ཨ་ནི་མི་གཅིག་གིས་ག་ཟེར་དགོས་རེད། ཆ་ཚར་སོང་ཟེར་གྱི་རེད་བ། ལས་ཀ་དག་ཆ་ལབ་ད། ལ་རི་མོ་ལེ་ས་ལེ་ཀ་ལས་ཀ། ལ་ས་ལེ་ཀ། ལ་ས་ལེ་ཀ་ལས་ཀ། ལས་ཀ། ཨོ་འདི་ཆགས་སོང་། ད་ཡོད་རེད་ད་ད་དུང་། དེ་ནི་ཡ་དེའི་གཞུག་གུ་དེ་ལ་ཨ་ནི་ང་ཚོ་ཨ་ནི་ཁ་ལག་བཟོ་ས་ལ་ ཁ་བཟོ་ས་ལ་ཐབ་ཀ་ཟེར་གྱི་མ་རེད། ཁ་ལག་བཟོས་ཡ་བཟོས་ས་དེ་ལ་ཐབ་ལ་ཐབ་ཀ་ཟེར་གྱི་རེད་བ། ཐབ་ཀ། ཐབ་ཀ་གི་ཐབ་ཀ་གི་དག་ཆ་ལ་ད་ཐབ། ཐ་བ་ཐབ་ཀ་ཐབ་ཀ། ཨོ་ཐ་བ་ཐབ་ཀ་ཐབ་ཀ་བྱས། དཔེ་ཡག་པོ་ལགས། ད་དེའི་གཞུག་གུ་དེ་ལ་ཁྱེད་རང་གིས་དཔེར་ན་འདི་ཅིག་ལ་ད་ནང་ལ་ཨ་ནི་ཁྱེད་རང་ཚོ་ནང་ལ་འདི་འདུག་བ། རྗེ་བཙུན་སྒྲོལ་མ་གི་ཐང་ག་འདུག་བ། ཐང་ག། པེན་ཊིང་། ཐང་ག། ཐང་ག། ཐང་ག་དག་ཆ་ལ་ད། ཐང་ག་དག་ཆ་ལ། ཐ་ང་ཐང་ཀ་ཐང་ཀ། ཨའོ་དག་ཆ་དཔེ་ཡག་པོ་འདུག་ཐ་ང་ཐང་ཀ་ཐང་ཀ་བྱས། ད་དེའི་གཞུག་གུ་དེ་ལ་ངས་ཅིག་ལབ་གོ། ཁ་ཐུག་ཁ་ཐུག་དེ་ལ་ཐད་ཀ་ལབ་ཀྱི་ར། ཨོའི་ཁྱེད་རང་ང་ལ་ཚུར་ཐད་ཀ་ལྟ་དང་། ཐད་ཀ། ཁ་ཐུག་ཐད་ཀ་དག་ཆ་ལ་ད། ཐ་ད་ཐད་ཐ་ད་ཐད་ཐ་ད་ཐད་ཀ་ཐད་ཀ། ཨོ་ཡ་ཐ་ད་ཐད་ཀ་ཐད་ཀ། ཨོ་དེ་འདྲ་རེད། ད་འདི་ཡག་པོ་འདུག་ད་འདི་འདྲས་བྱས་ནས་སླེབས་ཡོང་དུས་ད་ལྟ་འདི་ག་འདྲས་ཆགས་སོང་། ད་སྔས་མ་དེ་དང་མ་འདྲ་བ་ཅིག་ག་རེ་ཆགས་སོང་། སྔས་མ་དེ་ཡིན་ན་ང་གཉིས་ག་འདྲས་ག་འདྲས་བྱས་རེད། ཨོ་ད་འདི་དང་པོ་དང་པོ་དེ་ཡིན་ན་མགོ་ལ་ངས་རྐྱང་རྐྱང་ཡིན་པ། ཀ་བ་ཀ་ར་ཀ་ཏོ་ར་ཀ་མེ་ཀ་མེ་ཀ་རྩོམ་ཟེར་ཡོད། ད་ལྟ་འདི་ག་རེ་རེད་ཟེར་དུས་ཙམ་པ་ལ་ད་རྗེས་ལ་སླེབས་མཁན་རྐྱང་རྐྱང་རེད་ད། དང་པོ་ལ་ད་ཡ་ཀ་ཅི་ཀ། ཀ་ཅི་ཀ་ཕྱེད་ཀ། ཨ་ནི། ཨ་ནི་ལས་ཀ། ཨ་ནི། ཐབ་ཀ། ཐང་ཀ། ཨ་ནི་ཐད་ཀ། ཨོ་དེ་རེད། ད་དེ་ཡིན་དུས་ཅི་ཀ་ཟེར་ན་ག་རེ་ཟེར་དགོས་རེད། ཅི་ཀ་ཟེར་ན་ནམ་དུས་ཤིག་ནང་གི་ཅི་ཀ། ཅི་ཀ། ཨོ་ཡ། ཕྱེད་ཀ་ཟེར་ན། ཕྱེད་ཀ་ཟེར་ན་ཧབ། ཕྱེད་ཀ་ཟེར་ན་ཧབ་ལ། ཨོ་ཡ། ལས་ཀ་ཟེར་ན། ལས་ཀ་ཟེར་ན་ལས་ཀ་བྱེད་པ་དེ་ལ་ལས་ཀ། ཨ་ནི་ཝོརཀ། ཨོ་ཡ། ཨོ་ཡ། ཐབ་ཀ། ཐབ་ཀ་ལབ་ན་ཁ་ལག་བཟོ་ས་གི་ཐབ། འོ་དེ་ལ། ཨོ་ཡ། ཐབ་ཀ། ཐང་ཀ། ཐང་ཀ་ལབ་ན་ང་ཚོ་ཨ་ནི་ནང་ལ་ཨ་ནི་སྒྲོལ་མ་ཨ་ནི་ལྷ་དེ་ཚོ་གི་ཐང་ཀ་དེ་ནི་བཞག་གི་འདུག་ཨོ་ཡ། འོ་དེ་གི་ཐང་ཀ། རྗེ་བཙུན་སྒྲོལ་མ་དང་ལྷ་ཡི་ཐང་ཀ། ཐད་ཀ་ཟེར་ན། ཐད་ཀ་ལབ་ན། ཐད་ཀ་ཟེར་ན། ཐད་ཀ་ལབ་ན་ཁ་ཐུག་ཁ་ཐུག་ཨོ། ཁྱེད་རང་ང་ཚོའི་ཐད་ཀ་བལྟས་ད། ཨོ་དེ་རེད། ཏག་ཏག་རེད་སོང་ཨ། ད་ང་གཉིས་དེ་རིང་ག་རེ་སྦྱངས་ཡོད་རེད་ཟེར་ན་ཚིག་འདི་གས་དེ་སྦྱངས་ཡོད་རེད། ཁྱེད་རང་གིས་ཚིག་འདི་གས་དེ་འབྲི་དེབ་ནང་ལ་མར་བཤུས་དགོས་རེད། འདི་གི་ཚིག་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་ཨ། གཅིག་གཉིས། དྲུག་འདུག་དྲུག་དྲུག་འདུག་དྲུག་བྱས། འོག་ལ་སྨད་ལ་དྲུག་འདུག་ཨ། ཚིག་12་པོ་དེ་ཆ་ཚང་ཅིག་འབྲི་དེབ་ནང་ལ་མར་བཤུས། ཨ་ནི་དེའི་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ན་ང་གཉིས་ཚིག་གྲུབ་བཟོ་གི་རེད། ལགས་སེ། ད་འབྲི་དེབ་ནང་ལ་བཤུས་ཡ་དེ་རྗེས་ལ་བཤུས་ཆོག་ར། ངས་ཁྱེད་རང་ལ་དེ་ཨ་ནི་མཉམ་དུ་སྟོན་གྱི་རེད། ད་ལྟ་དུས་ཚོད་འཕྲོ་བརླག་མ་འགྲོ་ཡ་ཆེད་དུ། ད་ང་གཉིས་ག་རེ་བྱེད་ཀྱི་རེད་ལབ་ན་ཚིག་གྲུབ་བཟོ་ཡ་རེད།